ཨོ་ད་ད་རིང་བག་ད་ན་ཞོགས་ཀས་ཨ་ནི་ཕྱུ་པ་ཅིག་ཉོ་ག་འགྲོ་ཡིན་པ། ཕྱུ་པ། པགས་མ་ཕྱུ་པ་ཁ་ཚ་འདི་ནས་ཡར་བཟས་ཡིན། ད་འདི་བག་ད་གི་ད་ཅོག་གི་ཡོད་ནི་མེད་ནི་རེད། འདི་ནིར་ཝ་ན་ཧའུ་སི་ལ་འདི་ཡག་པོ་འདུག་ཕྱུ་པ་ཉོ་ས་དེ་ཡག་པོ་འདུག་ལ། ལ་ཊིག་ཊོག་ཊེ་ལར་ལ་མི་ནས་ཁོང་ལ་ཡང་རྒྱུ་ཆ་ཡག་པོ་འདུག་ཨ་ནི་ཁོ་རང་རེད་དེ། ओ प्रदीप मेरे भाई, कहाँ कर रहे हैं? हमारा बिहार बाबू। अबे हमारा यूट्यूब में आपका ये दुकान आ गया। ཨོ་པར་དིབ་ལ་ཁོ་རང་སྤུ་ཡག་པོ་འདུག་ཨ་ནི་ཕྱུ་པ། ཕྱུ་པ་རས་ཆ་ཡག་ཐག་ཆོད་དེ་འདུག་ར་རེད། དེང་སང་ཡང་འདི། ཕྱུ་པ་གི་རས་ཆ་འདི་ཊེན་ཌི་འགྲོ་བསྡད་ཤག་འདི་ཇ་པ་ནིས། ये ཇ་པ་ནིས་वाला है ना? ཇ་པ་ནིས་འདི་འོན་ཇུ། འོན་ཇུ་བྱེད་ར། དེ་ལས་འདུག་ཇ་པ་ནིས་འོན་ཇུ་དང་དེ་འདྲ་མང་པོ་འདུག་ར། ཨ་ནི་ཕྱུ་པ་སི་ར། ཁ་སང་ད་ལྟ་ངའི་བུ་མོ་ཅིག་ཕྱུ་པ་འདི་བཟོས་ས་སྙིང་རྗེ་མོ་འདུག་ཕྱུ་པ་འདི་དཔེ་སྙིང་རྗེ་མོ་འདུག་འདི་དང་འོན་ཇུ། འདི་ནང་ལོགས་ཀྱི་ཚོས་གཞི་སྔོན་པོ་ཞིག་འདུག་འདི་དང་འོན་ཇུ་སྔོན་པོ་འདི། འདི། ཨ་མ་དཔེ་རིང་པོ་འདུག་དེ་རིང་ཡིན་རུང་ཨ་མ་འདི། लड़की का है। कल कल एक लड़की है ना, उसका नाम क्या है? उसका नाम पासंग, पासंग। पासंग, पासंग। पासंग, पासंग बहिनी का ཕྱུ་པ་ཡིན་ཏེ། ཁྱེད་རང་གི་ཕྱུ་པ་དེ་འདུག་ཨ། ཁྱེད་རང་ཕྱུ་པ་དེ་ཁྱེད་རང་དཔེ་ལེན་པོ་འདུག་ད་ཨ། ཁ་སང་། बहुत मैच हो रहा है। ཨ་ནི་ཁོ་རང་ཕྱུ་པ་ཡག་པོ་བཟོས་ཀྱི་འདུག་ར། གོང་ཡང་ཡག་པོ་སྤྲད་ཀྱི་འདུག་ཨ་ནི་མོ་རང་ཨ་ནི་པད་མ་མོ་སྟང་ནས་རེད། མོ་རང་གིས་རོགས་པ་ཡག་པོ་ཞིག་བྱེད་ཀྱི་འདུག་ང་ཚོ་ལ། ཨ་ནི་ང་ཚོ་དེ་ཕྱུ་པ་དཔེ་ཡག་པོ་བཟོས་ར། དབང་མོ་ཕྱུ་པ་བཟོས་ར། དབང་མོ་you like the ཕྱུ་པ། ཕྱུ་པ་ག་ཟེ། ཕྱུ་པ་གཉིས་བཟོས་ར། ད་ང་ཚོ་ཕྱུ་པ་བཟོས། མོ་རང་དགའ་ཐག་ཆོད་བསྡད་ད། ཨ་ལགས་སོ། གཅིག་བཟོས་ད་ད། བོད་པའི་བུའི་ཕྱུ་པ་དང་དེ་འདྲ་མང་པོ་ཞིག་ཡ། དབུས་གཙང་ཕྱུ་པ་འདུག་ད་ཕྱུ་པ་དེ་གའི་འདི་ར་ཁམས་པའི་ཕྱུ་པ་པླེན་ཟེར་བ་ཡིན་ན་ཚང་མ་བཟོས་འདུག་ད། ཨོ་རྣམ་པ་ལྷན་རྒྱས་ཚོ་ད། ནེ་པཱལ་ལ་པར་དིབ་भाई, मेरे प्रदीप भाई के साथ छुपा बनने में मस्त है। हाँ जी। दाम भी बहुत अच्छा देता है, ठग भी बहुत मारता है। एकदम मेरा दाई दोस्त। दाई को तो एकदम मिला कर दिया। हाँ। ཕྱུ་པ་དེ་རས་ཆ་འོན་ཇུ་བཟོ་ཡ་གི་ཕྱུ་པ་དང་རས་ཆ་ཕ་ཡུལ་ལ་རས་ཆ་ཡག་པོ་དང་འདི། ད་ངའི་སྤུ་གུ་ལ་ཁོ་གཉིས་དགའ་སྐྱོ་རེད་ཁོང་ཚོ། ཨ་ནི་ཕྱུ་པ། ཧེ་ལོ་ནམ་མཁའ། ཧའེ་ལོ་बोल दो। ནམ་མཁའ་ཁོ་ཕྱུ་པ་དེ་པི་འོན་ཇུ་དེ་པི་རོ་མ་ཤིན་དེ་རེད། ཨ་ནི་དེ་རིང་ཁ་སང་ཕྱུ་པ་ལ་ད་འོན་ཇུ་ལ་འོན་ཇུ་ལ་ད་ལྟ་རྒྱུ་ཆ་འདི་ཡག་པོ་ཞིག་འདུག་རྒྱུ་ཆ་འདི་པླེན་བྱེད་ར། ཨ་ནི་གཟི་བརྗིད་ཆེན་པོ་འདུག་ར། དཔེ་རྫིག་པོ་འདུག་ད་ལྟ་ཁོ་རང་གི་ཕྱུ་པ་འདི་ལ་མེ་ཆིང་བྱས་སོང་ར། འོ་ད་ཕྱུ་པ་མེ་ཆིང་དཔེ་ཡག་པོ་བྱས་སོང་། སྤུ་གུ་ཕྱུ་པ་ལ་སྤུ་གུ་འདི་ཚོ་ཡང་དེ་འདྲའི་དགའ་བོ་འདུག་ག་རེ་ཟ། སྤུ་གུ་འདི་ཚོ་ཕྱུ་པ། བུ་མོ་བུ་མོ་འདྲ་བོ་བྱས་ན་ད་ཕྱུ་པ་དེ་ཤུགས་ཆེ་བུ་མོ་ལ་དར་སྲོལ་མང་ང་ཡོད་ར། བུ་མོ་ཆུང་ཆུང་དེ་འདྲ་ལ་ད་དེ་རིང་ཁ་སང་བུ་མོ་ཆུང་ཆུང་ཕྱུ་པ་གྱོན་མཁན་མང་པོ་ཡོད་ཟིན་པ། ཨ་ནི་པིང་ཕྱུ་པ་པིང་སྙིང་རྗེ་མོ་ཞེ་པོ་འདུག་པིང་མེ་ཆིང་ཨ་འདི་རས་ཆ་ཡིན་ད། དེ་ག་རེ་ཟ་རས་ཆ་འདི་སྙིང་རྗེ་མོ་འདུག་ར། སྤུ་གུ་སྤུ་གུ་ལ། ཨ་ནི་དེ་ཇ་པ་ནིས་གི་འོན་ཇུ། དེ་གར་ཨ་ལ་ང་ཇ་པ་ནིས་འོན་ཇུ་དེ་འདྲ་ད། ད་མི་རྒན་པ་ལ་ད། ད་འོ་དེ། སྡིངས་ཆ་འདི། དེང་སང་འདི་གཟི་བརྗིད་ཆེན་པོ་འདི་ཕྱུ་པ་འདི་བ། ཨ་ནི་རྗེས་མ། ད། རྗེས་མ་ཕྱུ་པ་བཙོང་ཡིན་ད། རྣམ་པ་ཚོ་ཟེར་རོགས་གནང་ཕྱུ་པ་གི་རེད་ཤག་ཨ་ནི། 10 बरस का है ना? वो 10 बरस का है। कितना? ད་ཕྲུ་གུ་ད་དེ་ཚོ་ཕྱུ་པ་ཞིག་མ་རེད་ཤག་ཨ་སྐྱེ་དམན་ཕྱུ་པ་བཟོས་ཚར་སོང་། ད་ང་ཚོ་ཕྱུ་པ་གོན་མི་འདུག་ད་ང་ཚོ་གྲོས་ཚོགས་འོང་རྒྱུ་ཕྱུ་པ་ཅིག་གོན་མཁན་ད་ལ་བུ་ག་ལ་མེད་ར་གོང་ཆེ་སའི་ཆོག་ས། ཨ་ནི་བུའི་ཕྱུ་པ་གི་རེད་ཤག་དཔེ་ཡག་པོ་འདུག་བུའི་ཕྱུ་པ་རེད་ཤག यता जाएको यो बैठल। नाम कहाँ? No, come. No यार। अरे बैठ जाना है उसमें जाके फिर। ནམ་མཁའ་ཚུར་ཤོག་ལས་ཀ་བྱེད་དབང་མོ་ཚུར་ཤོག་ཤོག་ཉིབ་དེ་ཏིང་ཡ་ཤོག नहीं, नहीं, ये वाला तो 1.5 बरस का बना देना। हाँ। और इसका 10 बरस का ना, 10 बरस। और इसमें बॉर्डर कैसा है? रेड लगा दे कि दूसरा लगा दे? ནམ་མཁའ་ཚུར་ཤོག रेड। रेड, हाँ, रेड जैसा लगा दे। हाँ, रेड अच्छा है। इसमें रेड आ गया और इसमें है ना, है ना। महंगा बताइए, महंगा। ང་ནི་གྱོན་དགོས་ས་ཟེར་ཡང་། ནམ་མཁའ་ཚུར་ཤོག་ནམ་མཁའ་ཚུར་ཤོག Oh my God. དེ་རིང་ཁ་སང་ཕྱུ་པ་གི་སྒང་ལ་ཨེ་འདྲ། མ་རེད། ཕྱུ་པ་ནང་ལོགས་ད་ཕྱུ་པ་ནང་ལོགས་མ་གཏོགས་པའི་སྒང་ལ་གང་ད་ཕྱུ་པ་སྒང་ལ་གང་རེད། ནང་ལོགས་དེ་ལ་མ་རེད། འདི་ཚོས་གཞི་ལོགས་ཀ་འདི་ཚོས་འདི་རྫིག་པོ་ཞེ་པོ་ཆགས་སོང་ད་བས། འོ་ན་ཁོ་རེ་རྫིག་པོ་ཆགས་སོང་། སྐུ་དྲག་དང་འདྲ་ཆགས་སོང་། འོ་འདི་འདྲ་ཆགས། ཨ་ལགས་སོ། རྣམ་པ་ལྷན་རྒྱས་ཚོ་ད་ད་ད་ཕ་ཡུལ་ལ་ཨ་ནི་ད་དེ་རིང་ཁ་སང་ད་གནམ་གཤིས་སྐྱིད་ཤོས་ག་མེད་ས་ར། གནམ་གཤིས་སྐྱིད་པོ། ད་ད་སྐོར་ར་ཞིག་འགྲོ་ར་ཕྱུ་པ་ཉོས། འདི་ནས་ཚུར་ག་ས་ཐོ་རངས་ཞོགས་ཀས་སྔ་པོ་ནས་སྐོར་ར་བརྒྱབ་ར། ཕ་ཡུལ་ལ་མཆོད་རྟེན་སྐོར་ར་རྒྱག་མཁན་བྱ་རོག་ཁ་ཤོ་མཆོད་རྟེན་སྐོར་ར་རྒྱག་མཁན་མང་པོ་ཞིག་འདུག་འདི་ནས་ཞོགས་ཇ་ཟ། འདི་ནས་ཕྱུ་པ་འདི་ནས་ཉོས། ད་ད་ལྟ་ཉིན་གུང་གནམ་གཤིས་འདི་ཚ་བོ་འདུག་ར། མཆོད་རྟེན་སྐོར་ར་རང་བསྡད་ར། ཨ་ནི་ཞོར་ལ་གོ་ཏམ་བལ་ཡུལ་གྱི་ད་rooftop restaurant ཟ་ཁང་འདུག་གོ་ཏམ། གོ་ཏམ་ལ་ཡང་ཀིའུ་འདུག་ཨ་ཅེ། གོ་ཏམ་ལ་ད་གོ་ཏམ། གོ་ཏམ་གི་ཡང་ད་ང་ཚོ་དེ་ལ་སི་ཅིག་འདུག་ཕྲུ་གུ་ཚོ་ལྟོགས་ལ་ཟ། ཁོ་གཉིས་སྤ་གེ་ཏི་ཅིག་ཟ་ཡིན་ཟ། འདི་ལས་ར། ཨ་ནི་བལ་ཡུལ་སྐྱིད་པོ་བྱུང་། ནི་ད་རེས་ཡང་ཏིས་རྣམ་པ་ཏིས་ཞུ་ཟེར་ནས་ལས་ར་གནམ་གཤིས་ད། ཟེར་མེད། ཟེར་མེད། ཟེར་མེད་ནས་དེ་འདྲའི་མཛེས་མ་འདུག་གས། ཨ་ལ་ཟེར་ན་ད། ཟེར་ན་ད། ཡང་མཛེས་མ་འདུག་ལ་ར་ཡང་ད་ལྟ་གདོང་པ་སྤྲད་རྒྱུ་ཡོད་ན་ཡང་ཁྲེལ་འདུག་ཟེར། Anyways ང་ད་ག་དུས་ནས་དེ་གཟིགས་པོ་རུ་བྱེད། པར་དང་པར་དང་བི་ཌི་ཡོ་བཅུག་པ་སོང་ན་གཟིགས་པོ་རུ། རང་རོགས་པ་ག་ལ་ཟེར། ངའི་རོགས་པ་ག་ལ་ཟེར། པར་ལ་ལྟ་ན་ད་ཁོ་དངོས་གནས་གཟིགས་པོ་དེ་འགྲམ་ལ་ལ་ར། རོགས་པ་ཡེ་ཤེས་དེ། འགྲམ་ལ་ལྟ་ར་ངའི་གདོང་པ་ལ་ཡག་པོ་ཞིག་ལྟ་བསྡད་ཅག་ལྟ་ཞིག་གད་མོ་ཤོར་སོང་། ཨ་ཅིག་ཟེར་ད་ད། ལས་མཆོད་རྟེན་མཆོད་རྟེན་རིན་པོ་ཆེ་ད་རང་མདུན་ནས། ཨ་ནི་ལ་སི་ཅིག་བཏུང་བ་ཡིན། ཨ་ནི་ཕྲུ་གུ་དེ་ཚོས་སྤ་གེ་ཏི་ཞིག་ཟ་གི་ར། ཁོང་ཚོ་ཡང་ཕྲུ་གུ་ལ་ཁ་ལག་དེ་སྤྲད་དཀའ་ལས་ཞུ་འདུག་ད། ཕྲུ་གུ་གུང་སེང་ཁྲིད་ན་ར་བ། ཨ་ནི་ཕྱི་རྒྱལ་ཕྲུ་གུ་གུང་སེང་ཁྲིད་ན། ད་ཕྲུ་གུ་ལ་ཁ་ལག་སྤྲད་དཀའ་ལས་འདུག་མོག་མོག་དང་སྤ་གེ་ཏི། མོག་མོག་འོ་དེ། ད་འོ་དེ་གི་ཨ་ནི། ད་ཏིས་ཏིས་བྱས་ཡིན། ཨ་ནི་ཏིས་ངལ་གསོ་རྒྱབ་ར་ངས་ཏིས་རྒྱབ། ད་ངའི་ནམ་མཁའ་ང་ཚོ་ལ་སར་བིས་བྱེད་ཀྱི་འདུག་ཨ་ནི་ལ་སི་ཅིག་ང་ཡི་ར། ཨ་ནི། My for daddy, no? This one, the daddy ར། Wow. ཤཱས། སྐམ་གྱི་པ། མཆོད་རྟེན་རིན་པོ་ཆེ་ཅིག་གཟིགས། you sneeze, you have to go, don't open sneeze. Open your don't sneeze. Now you wipe yourself. གནམ་གཤིས་དཔེ་སྐྱིད་པོ་འདུག་ཕ་ཡུལ། སྤྱི་ཟླ་3པ། སྤྱི་ཟླ་3པ་དང་4པ། སྤྱི་ཟླ་3པ་ཤར་མ་ཤར་དང་4པ་ལ་གནམ་གཤིས་དཔེ་སྐྱིད་པོ་སོང་། ནས་ཚང་མ། བྱ་རུང་ཁ་ཤོར་མཆོད་རྟེན་རིན་པོ་ཆེ་མཇལ་རོགས་གནང་། ནས་ཐུགས་སྨོན་སྐྱོན་རོགས་གནང་། དེ་རིང་ཁ་སང་ད་ཡུལ་སྐོར་སྤྲོ་འཆམ་པ་ད་རྒྱ་གར་ནས་ཡང་ཊུ་རི་སི་མང་པོ་ཞིག་སླེབས་འདུག་རྒྱ་གར་ས་ལྷོ་ཕྱོགས་དེ་བ་ནས་ཡང་ནང་པ་དེ་འདྲ་རྒྱ་གར་ནང་པ་དེ་འདྲའི་ཊུ་རི་སི་མང་པོ་ཞིག་ཕེབས་ཀྱི་འདུག་སྙིང་རྗེ། ད་སྙིང་རྗེ་ར། བལ་ཡུལ་གྱི་གནས་གཤིས། ཉི་མ་ཉིན་གང་ཨེ་འདྲ་སྐོར་ར་བརྒྱབ། ཇ་འཐུང་། ལས་སེམས་བདེ་དེ་ནས་འགྲིག་ས་རེད། ད་དགོང་དག་དཔེ་དེ་དུས་ཧར་ས། དགོང་དག་གནམ་གཤིས་དེ་དཔེ་བསིལ་པོ། ཨ་ནི་སྐོར་ར་རྒྱག་མཁན་མང་པོ་སླེབས་འདུག་སྐོར་ར་རྒྱག་མཁན་མང་པོ་ཞིག་སླེབས་འདུག་བྱ་རུང་ཁ་ཤོར་མཆོད་རྟེན་རིན་པོ་ཆེ། ད་ལྟ་དེ་ང་བསྡད་ས་ག་ས་ད་ལྟ་ང་ཚོ་བསྡད་ས་དེ་གོ་ཏ་མ་གི་རུབ་ཊོབ་ཟ་ཁང་ནས་མར་ཕར་སླེབས་ཡོད་ར། ཨ་ནི་རྣམ་པ་ཚོ་གོ་ཏ་མ་ལ་ཨ་ནི་ཞལ་ལག་ཡག་པོ་འདུག་ལྷག་པར་དུ་དེ་ལ་ཡ་ཅིག་ད་ལས་ཀ་བྱེད་མཁན་ཨ་ནི་ཁོང་ཚོ་གི་ད་ཅིག་ཁོང་ཚོ་ཟ་ཁང་གི་ད་ཅིག་མི་དབང་པོ་སྐྱོན་ཅན་ཡོད་ར། ད་དེ་དཔེ་བྱས་ན་ཨ་ཅག་ད་གཟུགས་པོ་ཆེན་པོ་ཁོ་རང་ད་ལས་ཀ་ཁོ་ཧ་ལས་པའི་འཇོན་པོ་འདུག་ར། སྙིང་རྗེ་དཔེ་ཡག་པོ་འདུག་ལས་ཀ་ཡག་ཡག་པོ་བྱེད། ཨ་ནི་རྣམ་པ་ཚོ་གི་ཨ་ནི་མོ་རང་ལས་མོ་རང་དང་ད་ལྟའི་ཨ་ཚོ་ཡོད་མ་དེ་འདུག་ར། ཁོ་ཚོ་ལ་རྒྱབ་སྐྱོར་མཚོན་ཆེད་ཨ་ནི་གོ་ཏ་མ་ལ་ཞལ་ལག་བྱེད་པར་ཕེབས་རོགས་གནང་། ཨ་ནི་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། བལ་ཡུལ་གྱི་མི་དེ་ཚོ་ཡང་དཔེ་བདེ་འདུག་ད་ཡ་རབས་པོ། ཚང་མ་ལོ་ཡང་མི་ཕལ་ཆེར་ད་ལྟ་བར་དུ་ད་མི་ཁ་ལོ་ར་གཤིས་ཀ་བཟང་པོ་དེ་འདྲ་རྐྱང་ཐུག་སོང་། ཅིག་ཁ་ལོ་ར་སྐད་ཆ་དེ་འདྲ་དཔེ་ཡག་པོ་ཞིག་རོགས་པ་བྱེད་དུ་ན་ཡག་པོ་རོགས་པ་བྱེད་ཀྱི་འདུག་ར། ད་རྒྱ་མི་གནས་གཟིགས་མང་པོ་སླེབས་འདུག་ག་ས། དེ་མ་དེ་གནམ་ཐང་ལ་རྒྱ་མི་གི་ཨེར་ཅའི་ན་ཡང་ནས་ཡང་དུ་འབབ་ཀྱི་འདུག་ར། ཡང་བོད་ལ་སླེབས་པའི་ཚོར་བ་ཞིག་འདུག་ད་ཡང་དེ། བལ་ཡུལ་སླེབས་ན་ཡང་བོད་ལ་སླེབས་པའི་ཚོར་བ་ཤུགས་ཆེན་ཤུགས་ཆེན་འདུག་དཔེ་སྐྱིད་པོ་འདུག་ནས། འོ་དེ་ཞུ་བའི་གོ་སྐབས་བྱུང་སོང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། Thank you, thank you. ཡ། དབང་མོ་ཁ་ལག་ཟ་ལ། ཨེ་རང་བླུགས་བཞག་ད་ར་ཨ་ནི་ཁོ་ལ་བཞག་ད། ཏིས་བླུགས་བཞག་ད་ཨ་ནི་ཁོ་རང་བཞག་ད་ཨ་ནི་ཁོ་རང་ཏིས། དབང་མོ་ཡག་པོ་ཟ་ལ། ཞིམ་པོ་དེ། ཞིམ་པོ་དེ། དེ་ན་སྐྱིད་པོ་ཞིག་རེད་ཁྱིམ་ཐོག་ཁོ། ཅིག་གཟིགས་དང་། ལྷོད་ལྷོད་ཅིག་བཞུགས་ས་འདུག།